ཚོ། བོད་ཀྱི་ལོ་གསར་དགའ་སྐྱིད་འཛོམས་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། དགའ་བའི་བྲོ་ཞིག་འཁྲབ་དང་སྐྱིད་པའི་གླུ་ཞིག་ལོངས་དང་། ང་ཚོ་བོད་ཀྱི་ལོ་གསར། འདི་འདྲའི་སྐྱིད་པའི་འདི་འདྲའི་དགའ་བའི་བོད་ཀྱི་ལོ་གསར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཐོབ་པར་ཤོག། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། རེད། གྲོགས་པོ་རྣམ་པ། ཁྱེད་རྣམ་པས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ནི་ང་ཚོའི་བཀྲ་ཤིས་བོད་ཀྱི་ལོ་གསར་ཟེར་བའི་ལོ་གསར་གྱི་ཆེད་སྒྲིག་ལེ་ཚན་ཡིན། ང་དབང་ཆེན་ལྷ་མོ་ཡིན། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ། བོད་ཤིང་མོ་སྦྲུལ་ལོ་ཡི་གནམ་ལོ་གསར་པའི་ནང་དུ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཤེས་རབ་རྣམ་རྒྱལ་ཡིན། རྣམ་པ་གཉིས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལགས་སེ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་དགའ་སྤྲོ་གླིང་ག་སྐབས་བདུན་པ་གི་མགྲོན་པོ་རིག་འཛིན་ཐར་ཡིན། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་སློབ་མ་རྣལ་འབྱོར་ཆོས་མཚོ་ཡིན། ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལགས་སེ། རྣམ་པ་གཉིས་ད་དེ་རིང་ང་ཚོའི་བཀྲ་ཤིས་བོད་ཀྱི་ལོ་གསར་ཟེར་བའི་ཆེད་སྒྲིག་ལེ་ཚན་ནང་ལ་ཕེབས་པར་དགའ་བསུ་ཡོད་གོ། ལགས་སོ། ལགས་སོ། དགའ་བསུ་ཞུ། དགའ་བསུ་ཞུ། ད་ཨ་ཅེ་ང་ཚོ་དགུན་ཁ་འདྲ་ཡིན་ན་དེ་ནས་ཆེས་སྤྲོ་སྐྱིད་ལྡན་པ་དེ་རེད། འདི་ཁྱིམ་མི་ལྷན་འཛོམས་བཟོ་ནས་ད་ང་ཚོ་གི་ལོ་གསར་གཏོང་རྒྱུ་དེ་རེད་ལེ། རེད་རེད། དེ་ནས་དབྱར་ཁ་འདྲ་ཡིན་ན་ད་ང་ཚོ་གི་མདོ་དབུས་ཁམས་གསུམ་ལ་དེ་ནས་ད་ཆེས་མཛེས་སྡུག་ལྡན་པའི་གི་དུས་ཚིགས་ལ་དེ་ནས་གླིང་ག་གཏོང་རྒྱུ་གི་སྲོལ་ཅིག་ཡོད་རེད་ལེ། རེད། རེད་རེད། ཁྱེད་ཚོ་ས་ལ་དེ་འདྲ་ཡོད་རྒྱུ་རེད་པ། ཡོད་རེད། ཡོད་རེད། ན་ནིང་ཅི་འདྲ་གླིང་ག་སྐྱིད་པོ་གཏོང་ཟིག་གོ་རེད་ལེ། ན་ནིང་ཁྱེད་རྣམ་པ་གཉིས་ཀྱིས་ང་ཚོ་ཀོང་པོ་རྒྱ་མདའ་གི་གྲྭ་སོང་ཚོ་གི་འགྲོ་ལ་རྟ་ཁྱེར་ནས་རྫིག་པོ་བཟོ་འགྲོ་ཤེས་ཡོད་ད། རྟ་ཞོན་ནི་རེད། རྟ་སྐྱིད་པོ་ཆགས་ཟིག་ཞིག་བསྐྱར་ཚུལ་ལོ་ནི་རེད། ཨ་རེད། ཨ་ལ་ཀི་རེད། ཁོ་ནི་དོ་ཚོད་ཞིག་རྟ་ཞོན་ནི་རེད། མདའ་འཕངས་ནི་རེད། གླིང་ག་སྐྱིད་པོ་བཏང་ཡ་ན། རེད། ངོ་མ་རེད། ངོ་མ་ཅན་གི་རེད། གླིང་ག་འདི་བརྙན་འཕྲིན་ནང་ནས་མ་བཏང་དུས་ཁྱོད་ཉིད་ཨེ་བལྟས། བལྟས་ཟིག་ལེ་ལྟ་རུང་ཅི་འདྲ། གི་གི་ད། རེ་སྒུག་བྱས་ནས་བསྡད་ཡོད་རེད་ལེ། ངོ་མ་རེ་སྒུག་དང་། ད་ལེ་ཚན་དང་པོ་གཉིས་པ་གསུམ་པ་ནང་ཐོན་ཡོང་དེ་ནས་ཅི་ཐོན་ཅི་སོང་ཨང་དང་པོ་ངས་ཏོག་ལྟ་སོ་ལེ་རེད། རེད། ད་ཁྱོད་གཉིས་ཀྱི་ད་སྐབས་བདུན་པ་རེད་ལེ། དགའ་སྤྲོ་གླིང་ག་སྐབས་བདུན་པ་ནང་ནས་ཀོང་པོ་རྒྱ་མདའ་ལ་གཏོང་ཟིག་ར། རེད། དེ་ནང་ནས་ད་ཁྱོད་གཉིས་ལ་མཚོན་ན་བག་ཆགས་ཟབ་ཤོས་དེ་ཅི་རེད་གི། ད་ངོ་མ་ད་ལོ་གི་དབྱར་ཁ་འདི་ང་མཚོན་ན་ཟེར་དགོས་ཀྱི་ར། རེད། ཧ་ཅང་མཛེས་སྡུག་ལྡན་པ་གི་འགྲུལ་བཞུད་ཐེངས་གཅིག་རེད། ད་ང་ཚོ་སྤྱིར་བཏང་གི་ལས་ཁུངས་ཀྱི་ངོས་ཐད་ནས་ཡང་དུས་ཚོད་མང་ང་ཟིག་ངལ་གསོ་ཡེད་རྒྱུ་དུས་ཚོད་མེད་གི་མོ། རེད། ད་ད་ཐེངས་གི་དབྱར་གཞུང་གི་དུས་ཚོད་འདིའི་ནང་ཨ་ཆུ་དགའ་སྤྲོ་གླིང་ག་བཏང་ཡ་ད་ནི་ཀོང་པོ་ས་ཆ་སོང་དུ་ད་ང་མཚོན་ན་ད་ཞིག་ཚང་མ་ས་ཆ་གང་སོང་ཚང་མ་ཞིག་བརྗེད་མི་ཐུབ། ཚང་མ་གི་དེ་མོ་གི་ཞིག་མཛེས་སྡུག་གི་ཕྱིར་དྲན་ཏག་ཏག་རེད། ལགས་སོ། དེའི་ཁྲོད་ནས་ཡང་ད་ཆི་ཟིག་དགོས་ན་ད་ལྟ་འདི་གི་ཕྱིར་དྲན་འདང་ཟིག་བརྒྱབ་ན་ཕྱིར་དྲན་ཆེས་ཆེ་ཤོས་ར་མཛེས་སྡུག་ཆེས་ཡག་ཤོས་དེ་ད་ཁྱོད་དེ་རེད། སྤོས་ཤེལ་བཏང་སོང་ཨ་ཟེ། མདའ་འཕངས་མདའ་འཕེན་སོང་། ཨོ་རེད་རེད། མདའ་ད་ཅུང་འཕང་གི་གོ། མདའ་ཙ་ཡང་མདའ་འཕེན་སོང་ན་ད་ཟེ་རྒྱུག་གི་མདའ་ད། བདེན་གི་ངོ་མ་རེད། ལགས་སེ་ལགས་སེ། གྲྭ་སོང་ཚོ་གི་དེ་ཁོར་ཡུག་དེ་དེ་སྤྲང་བོ་ཡག་འདུག་སོང་ཚོ། ལགས་སེ། དེ་ད་དེ་རིང་འུ་སོང་ལ་འདི་འདྲ་ཁོ་རང་ཁོར་ཡུག་སྐྱིད་པོ་ཅིག་ནི་བསྡད། གླིང་ག་གཏོང་། བདེན་གི། དེ་ནས་ཏན་ཏན་ད་ཏན་ཏན་ནང་རྗེས་མ་སྲིད་པ་གི་དེང་ད་དེ་ནས་ཆི་ཟེར་གི་ལེན་ས་ང་ཚོ་པར་སྐྲུན་ལས་ཟེར་པར་སྐྲུན་ལས་ས་ཅིག་སོང་ཟེར། རེད་རེད་རེད། དེ་དེ་ད་ང་ཚོ་ལས་དང་ལ་ཅི་ཆི་ཟེར་སྐ་མ་ཚ་ས་ཆ་སོ་སོ་ལ་ཁུ་རུ་རྒྱན་ཆ་འདྲ་མི་འདྲ་བར་དེ་འོང་ཁོ་ཚོ་ཁྱད་ཆོས་ཅན་ཟིག་ག་ལ་དེ་འོང་ཅི་ཤིང་འདྲ་འོང་ཅོག་འདྲ་ལ་དེ་མགོ་ལ་ཡང་ལ་ཚང་མ་ཡོད་ད་ཞོར་ཚང་མ་ཡོད་ཅི་མི་ཏིག་ མི་ཏིག་ཨོ་ཡ་ལ་སོགས་པ་རྒྱན་ཆ་ཧ་ལས་པ་ཡག་པོ་ཟིག་ག་སོང་ཚོ། ད་ལྟ་ཡོང་གི་ལས་ན་ལས་ཐུབ་རྒྱུ་རེད། དགའ་དུས་མ་ཚ་མེད། འདི་ནི་ཅིག་ལས་ན་ཅིག་མ་ཚ་མེད། བཟོ་སྤྲང་བཟོ་ལས་རེད་ཁོ་རུ་ལ། རེད། ཁྱོད་ནོ་ཕར་འགྲོ་ནས་པར་སྐྲུན་གྱི་ལས་ཡོད་ས་རེད། རེད། ད་མི་ཤེས་འདི་ཕར་ཤེས་ར་ནི་གི་ས་སུ་ཕུ་འདི་གི་ཨ་ན་མགོ་གོང་དེ་ཕ་ཅེ་འདོང་སང་གི་ལས། སེ་ལེ་ཡིན་སེ་ལེ། རེད། ངོ་མ་ད་དགའ་སྤྲོའི་གླིང་ཁ་དགའ་སྤྲོའི་གླིང་ཁ་ཟེར་བ་དེ་ངོ་མ་ད་ལྟ་སྣང་རྒྱ་གི་ཟེར་བ་ནང་བཞིན་ང་ཚོའི་དབྱར་ཁ་འདྲ་ཅིག་ནི་ང་རང་ལ་ཟེར་ན་རེ་སྒུག་ཆེ་ཤོས་ཅིག་རེད། རེད། ད་ལོ་གསར་ཟེར་དུས་འདྲ་ཅིག་ནི་ད་ང་ཚོ་མི་སུ་དང་གང་ལ་མཚོན་ནས་བཤད་ན་ཡང་རེ་སྒུག་ཆེ་ཤོས་ཅིག་རེད། ད་དེ་འདྲ་ཅིག་ནི་ནང་མི་སྤུན་ཟླ་ལྷན་འཛོམས་བྱེད་པའི་ངོ་མ་བདེ་སྐྱིད་ལྡན་པའི་གི་དེ་འདྲའི་གི་དུས་ཚོད་ཅིག་བདེན་གི། ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་གི་ཁྱིམ་མི་ཚང་མ་འདི་ནས་འཛོམས་ནས་ང་ནི་མདོ་དབུས་ཁམས་གསུམ་གི་སྤུན་ཟླ་ཚང་མ་དང་མཉམ་དུ་ལོ་གསར་གཏོང་རྒྱུ་དེ་རེད། རེད། ད་ང་ཚོའི་སྣང་རྒྱ་ཡིན་ན་ཡང་དགའ་སྤྲོའི་གླིང་ཁ་གི་ཁྱིམ་མི་རེད་གོ། རེད། ཁྱོད་གཉིས་དུ་ལོ་རྒས་ལེ་རེད། ལོ་ཆེ་ཡ་མ་ང་རེད་གོ། རེད། ཨ་ལ་རྩེད་མོ་ཡིན། ང་དེ་དུས་ལ་དགའ་སྤྲོ་གླིང་ཁ་སྐབས་གསུམ་པ། གསུམ་པ་རེད། དཀར་མཛེས་ལ་གཏོང་ཟེར། དེ་རེད། སྐབས་དེ་དུས་ད་དཀར་མཛེས་ཟེར་འོང་དུས་མང་ཆེ་ཞིག་གི་ད་ཨ་ལ་དེ་གྲོགས་མོ་དྲན་རེད། ཁྱོད་ཨ་ལ་དྲན་ཤེས་ས་རེད་གོ། ངོ་མ་ད་ང་ཚོ་དཔེར་ན་ཕ་ཡུལ་ལ་འགྲོ་དུས་ ཡིན་གཅིག་མིན་གཅིག་ཟ་དགོས་རྒྱུ་དེ་ཨ་ལ་གཅིག་རེད། དཀར་མཛེས་ཀྱི་ཨ་ལ་དེ་ཞིམ་པོ་ཡོད་རེད་ངོ་མ། དེ་རེད། རྗེས་མ་ཁྱོད་ཚོ་འགྲོ་ན་ཨ་ལ་དེ་གཅིག་ཡིན་གཅིག་མིན་གཅིག་ཟ་ཡིན་གཅིག་མིན་གཅིག་ཟ་དགོས། ངོ་མ་ངོ་མ། དཀར་མཛེས་ཀྱི་ཨ་ལ་དེ་ལྷ་ས་ལ་སྐད་གྲགས་ཡོད་རེད། ལྷ་ས་ལ་ལ་ཚང་མ་གི་དཀར་མཛེས་ཀྱི་ཨ་ལ་ཟ་ས་ཞིམ་པོ་ཡོད་རེད་ཙ། རེད་རེད། བར་སྐོར་ལམ་ལ་དེ་ལ་ཡོད་རེད། ཨ་ལ་དེ་སྐད་གྲགས་ཡོད་རེད། དཀར་མཛེས་ཀྱི་ཨ་ལ་དེ་ལྷ་ས་ཁུལ་འགྲོ་ཚར་མ་རེད་དོ། རེད། ངོ་མ་ཟ་ས་གོ། རེད། དེ་དུས་སྐབས་སུ་ང་ཚོ་འདི་སློབ་བུ་བསམ་གྲུབ་དང་ཚེ་རིང་ལྷ་སྐྱིད་ང་ཚོ་གསུམ་ཀ་དེ་ཨ་ལ་ཟ་ས་འགྲོ་ཟིན། ཟ་ཐེངས་གཅིག་གི་དེ་ཕུ་རུ་གསུམ་ཟ་ཟིན་ངོ་མ། སྤྲོ་མོ་ཞིམ་པོ་ཡོད་རེད། ཨ་ལ་སྐད་གྲགས་ཡོད་རེད་ལྷ་ས། རེད། དེ་དཀར་མཛེས་ཀྱི་ཁྱད་ཆོས་གཅིག་རེད། ད་རུང་ཁྱད་ཆོས་གཅིག་དེ་དཀར་མཛེས་ཀྱི་ཞོག་ཁོག་དེ་ངོ་མ། རྒྱ་གྲོ་མ། རྒྱ་གྲོ་མ་ཟེར་རེད་བ། ཞོག་ཁོག་དེ་ཞིམ་པོ་ཡོད་རེད། ད་ཕར་ལྟ་དུས་ང་ཚོ་ཞོག་ཁོག་བརྐོ་རྒྱུ་དེ་ལས་སླ་མོ་ཅིག་རེད་གི་སོང་སོང་ཅིག་རེད་ལེ། རེད། ད་ང་ཚོ་རང་གི་ལས་འོང་དེ་དེ་ནས་ཞོག་ཁོག་དེ་དེ་འདྲ་ལས་སླ་མོ་མེད་རྒྱུ་བརྐོ་ན་དེ་འདྲ་ཚོ་ཐད་ཁ་གི་བརྐོ་མི་ཉན་རྒྱུ་དེ་ཟུར་ནས་བརྐོ་རྒྱུ་འདྲ། ད་ང་ཚོ་གི་ཞིང་ལས་གི་སྐོར་ལ་ཡ་ད་ང་ཚོ་སློབ་སྦྱོང་བྱེད་ས་དེ་མང་པོ་འདྲ་ཅིག་རེད། ད་མ་འོངས་ནས་ཁྲིན་ཏུའུ་ལ་འདི་ཞོག་ཁོག་བཏབ། ཞོག་ཁོག་བཏབ་ཡོད། ཞོག་ཁོག་བཏབ་ཡོད་ར། ཞོག་ཁོག་བཏབ་ནས། ཨ་ལའོ་ལས་ཤེས་ངེད་གཉིས་སྤུ་ན་བོད་མི་ཁྲོམ་ལ་ཨ་ལའོ་བཙོང་ཤེས། ད་རྗེས་མ་རེ་ང་ཚོ་ཨ་ཅེ་གི་ཨ་ལ་བཙོང་ང་གི་ཞོག་ཁོག་བཙོང་ལེ། རེད། ད་དེ་ང་གཉིས་ཉོ་གི་ཡོང་ས་གི་རེད། ཁྱོད་ཚོ་ཡིན་ན་ད་རིན་མེད་ཡིན་ར། རིན་མེད་ཡིན་མི་ཉན་ཟིན་ཨ་ལ་ཀི་རི་གོ་ནི་རེད། ད་དེ་རིང་ང་ཚོས་འདི་ནས་ལོ་གསར་གཏོང་ཟེར་ཡོང་དུས་ཡང་གླུ་གཅིག་ཡིན་ན་མིན་ན་ལེན་གི་རེད། རེད། དང་པོ་ཁྱོད་གཉིས་གཅིག་གི་ང་ཚོ་ངོ་མ་གྲོགས་པོ་ཚོ་ལ་ད་ལྟ་ཚང་མ་གི་ཁྱིམ་མི་ལྷན་འཛོམས་བྱས་ནས་ལོ་གསར་སྐྱིད་པོ་གཏོང་འདུག་ཡོད་རེད། རེད་རེད་རེད། ཨ་ནི་ཁྱོད་གཉིས་དང་པོ་སུ་ཡིན་ཡ། ཡང་མིན་ན་ཁྱོད་གཉིས་རྩེད་མོ་གཅིག་རྩེ་སུ་ཡིན་ད་ལེ་ཡིན་འདུག་རེད། རེད་རེད་རེད། སུ་ཡིན་ན་དང་པོ་ལ་ཁྱད་པར་མེད། ཁྱེད་བཤད་ད་ཡིན་ག་ལ། དབང་ཆ་ང་ལ་ཁྱད་པར་མེད། དབང་ཆ་ཁྱོད་ལ་སྤྲད་ཡོང་། རེད་ལེ། དབང་ཆ་ང་ལ་སྤྲད་ན་ངས་སྔོན་ལ་ལེན་དགོས་ད་ན། ད་ལྟ་རེད་རེད་རེད་ལ། སྤྱིར་བཏང་ད་ལོ་དགའ་སྤྲོ་གླིང་ག་མ་ཞུགས་སྔོན་དེ་ངས་ནི་གླུ་ཟིག་ཆ་གཅིག་གསར་རྩོམ་འདྲ་འགྲོ་བའི་དེ་གའི་སྟག་ཧ་ལོ་མོ་དེ་ནང་ནས་གླུ་ཟིག་རྡུང་ལེན་གི་དབྱངས་རྟ་ཡིན་དུམ་ཟིག་ཁུར་ཚིག་ངའི་རྣམ་པ་ཚོ་སྙན་ལམ་ཆེན་པོ་གོ། ལགས་སེ་ལགས་སེ། ཚང་མས་ཐུགས་སེམས་སྤྲོ་པོའི་སྒོ་ནས་གསན་གཟིགས་གནང་རོགས། ཐུགས་སེམས་སྤྲོ་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ། ལགས་སེ། ཁྱེད་ཀྱི་བརྩེ་བ་གངས་རི་ང་ཡི་སྨོན་པ་བསྐྲུན་ནི་ཡིན། གངས་ལ་སྤྲིན་པ་འཁོར་ནས་སྣང་བའི་ཚེ་འདི་ལ་བརྒྱབ་ཡོང་། བརྩེ་བ་ནི་གངས་རི་དཀར་རོ་རེད། དུང་བ་ནི་སྤྲིན་དཀར་འཇམ་པོ་ཡིན། ཡེ་ཤང་ཡ་རི་ལོ་ལུང་སེར་དལ་གྱིས་ལྡང་ཤོག་གི། ལུས་རི་མོ་གངས་ཀྱི་མདངས་ལ་འཐམ། ལུས་རི་མོ་གངས་ཀྱི་མདངས་ལ་འཐམ། ཁྱེད་ཀྱི་གཤིས་ཀ་བ་རེ་ང་ཡི་ཞེ་འདང་སྤུན་ཡིན། རྒྱུད་སྤུན་གཅིག་གི་ལུས་པའི་སེམས་ཀྱི་གཏད་སོ་གཞལ་མེད། དམ་ཚིག་ནི་རྡོ་ཡི་རི་མོ་རེད། ཕྱི་ཐག་ནི་ཁ་བའི་མེ་ཏོག་ཡིན། ཡེ་ཤང་ཡ་རི་ལོ་ལུས་བག་ཆགས་ཟད་པའི་བརྩེ་བ་དེ། ངའི་ཚེ་རབས་འདི་ཡི་ཚེ་འདི་ལ་ཡིན། ངའི་ཚེ་རབས་འདི་ཡི་ཚེ་འདི་ལ་ཡིན། སྟབས་བདེ་བཟང་དུ་མི་ཟིག་ལགས་སེ་ལགས་སེ་ལགས་སེ། དྲང་མོ་ཡག་བྱུང་གི། ལགས་སེ། ད་ཁྱོད་དགའ་སྤྲོའི་གླིང་ཁ་ནང་ཞུགས་དུས་དང་ད་ལྟ་འདྲ་ཅིག་ནི་རྣམ་རྒྱལ་ཁྱོད་ཚོ་དུས་དང་ཤ་གྲང་ཤེས་ཚ་སི་ལེ། ཤ་གྲང་ཤེས་ཚ་སི། ངས་དེ་རིང་ངས་ནི་ངའི་བའི་ཐུགས་དུ་ནི་ངས་ཁྱོད་ཟེར་སོ་ཁྱོད། ཡག་གྲང་མོ་མཛེས་ཚ་སི་ཟེར་སོ། གྲང་མོ་རྫིག་པོ་བཟོ་ད་རེས་ལོ་གསར་གྲང་མོ་རྫིག་པོ་གྲང་མོ་མཛེས་ཚ་སི་ཟེར་སོ། གཙོ་བོ་ཁྱོད་ད་ཐེངས་གི་བ་ཀ་ཁྱོད་ཁ་མའི་བརྙན་འཕྲིན་གི་ལོ་གསར་དགོང་ཚོགས་འདི་ལ་ཁ་ཚིག་ཡོད་པ་ཟིག་ཡ་རེ་བཟོ་ནས་ཨ་ལ་ཀ་རེ་གོ་ནས། ངོ་མ་ཁྱོད་སྦྱོང་བརྡར་གྲང་མོ་བཟོས་སྲིད་པ་ཟླ་བ་ཁ་ཤས་ནང་། སྦྱོང་བརྡར་ཟིག་ག་ཚིག་ཟིག་ཡ། ཟིག་ས་གི་ཚེ་ས་མི་གི་ལ། ཟིག་ཟིག་གི་ཚེ་ས་མ་རེད། སྦྱོང་བརྡར་གྲང་མོ་ཅིག་བཟོ་བ་ས་རེད། ཆི་ཟིག་གོ་ནི་རེད། ད་སྤྱིར་བཏང་གི་ཁྱོད་མྱི་སུ་དང་སུ་ཟིག་ན་རང་གི་ཅིག་ལུས་ཕུང་བདེ་ཐང་ཟིག་ན་ཆོག་གི། གང་ལྟར་སྦྱོང་བརྡར་འདི་ཅིག་ལོབས་རྒྱུ་ཅིག་ན་ཧྲ་གི་མོ། དེ་རེད། ངོ་མ་ང་དེ་གོམས་སྲོལ་འདྲ་བོ་ཡོད་ཡ། དེ་ནས་ཡང་གཞུག་ནས་ཅིག་རང་གི་ཡང་ཅིག་སྒྱིད་ལུག་གི་ནམ་ཡང་གི་དེའི་ནང་བོ་སོང་ས་གཙོ་བ་གི་བྱུང་གི་ད་བུ་ག་འདྲ་རུ་བྱ་འཇོག་གི་མོ། དེ་རེད། དེ་ནས་ཕྱིར་ར་སོང་གི་ད་ཡང་ཅིག་སྦྱོང་བརྡར་སྤྲད་ཡི་ད་ནས་ཁྱོད་སྤྱིར་བཏང་གི་ ལོ་སར་གི་ལེ་ཚན་འདིར་ཀ་གྲ་སྒྲིག་ཟིག་ཡིན་དེ་མོ་དེ་ཡིན་ད་ཡང་ཅིག་ཙི་གེ་ཟིག་ཙི་གེ་ཞིང་ཐབ་པ། ངས་བསམ་ན་སྤོ་ལོ་རྒྱག་ལ་རེད་དོ། སྤོ་ལོ་རྒྱག་ད་ང་ཚོ་རྒྱུག་རྒྱུ་ཁ་ རྒྱུག་རྒྱུ་ཤོར་རྒྱུ་དེ། ཨོ་རེད། ལགས་སོ་ལགས་སོ། ངོ་མ་ད་དེ་རིང་སང་ཉིན་འདྲ་བྱས་ན་ད་ལོ་སར་འགོ་བཙུགས་འོང་ལེ་རེད། ད་ལོ་སར་སྐབས་སུ་ངོ་མ་ཟ་རྒྱུ་འཐུང་རྒྱུ་འདྲ་བྱས་ན་ཕུན་སུམ་ཚོགས་པོ་ཅིག་ཡོད་རེད། རེད་ངོ་མ། དེ་གི་ད་དེ་རིང་ང་ཚོའི་འདི་ན་ལྟད་མོ་ལྟ་མཁན་གི་གྲོགས་པོ་ཚོ་ཡིན་ན་ཡང་ཟ་རྒྱུ་འཐུང་རྒྱུ་ཚང་མ་གི་ཐད་ནས་ཡང་ལུས་པོ་ལ་གཟབ་གཟབ་བཟོ་རྒྱུ་དེ་གལ་ཆེན་པོ་རེད། རེད། ཚད་ལས་བརྒལ་བ་ཅིག་ཟས་བཞག་ན་གཟུགས་པོ་ལ་ཕན་གྱི་ཕར་བཞག་རྗེས་སུ་སྣེ་ལེན་རེ་འགའ། བདེན་གི། འཇིག་རྟེན་གཏམ་དཔེ་ལ་ཟ་ཆེ་ན་གྲོང་ཁྱེར་ཁྱིམ་པ་ན་བཤད་ཆེ་ན་ཕ་གཏམ་བུ་ལ་ཕོག་ཟེར་རེད། ངོ་མ་རེད། བདེན་གི། ད་རེས་ལོ་སར་སྤྲོ་ཚོགས་ནང་རྣམ་རྒྱལ་སྐྱིད་མཚོ་གི་གཞས་ག་འདི་འདོན་དེ་གོ། ད་རེས་དགོང་ཚོགས་ནང་གླེང་རྒྱུ་དེ་གླུ་དེ་མིང་ལ་མཐོ་སྒང་གི་རྣམ་ཤེས་ཟེར། ཨོ་བདེན་བདེན། ད་ཐེངས་འདི་གླུ་དེ་འདྲ་ཡིན་ན། ན་ནིང་གི་ང་རང་གི་ཆུ་ཚོད་གླུ་གཞས་ཆེད་ཚོགས་ནང་གི་འཛམ་གླིང་ཡོངས་རྩེ་གི་སྨོན་འདུན་ཙམ་གྱི་བརྗོད་དོན་ལ་ཡོང་ཡོད་ལ། ཡོད། ད་ཁོང་གཉིས་ཕལ་ཆེར་གླུ་ཚིག་དེ་ལ་བལྟས་ན་དེ་གཉིས་ལ་འདྲ་བོ་འདྲ་བོ་འདྲ་ཟིན། དེ་ནས་ད་རིང་འདི་ཡིན་ན་གོ་ད་རྒན་རྡོ་གྲགས་གི་ངེད་གཉིས་མཉམ་འབྲེལ་བྱས་ནས་ཚིག་རེད། དབྱངས་ཡིན་ན་རྫོགས་ཆེན་བསྟན་འཛིན་རེད། ལགས་སོ་ལགས་སོ། དེ་ནས་དེ་ཡིན་ན་ད་གཙོ་བོ་ནང་དོན་འདྲ་ཡིན་ན་ད་ང་ཚོ་བོད་གངས་ཅན་གྱི་མཛེས་སྡུག་ལྡན་པའི་ཡུལ་ལྗོངས་དེའི་སྐོར་ལ་ད་ལྟ་འདྲ་ཟིན། རེད། སྔོན་མ་ངོ་མ་ད་ཁྱོད་རང་གི་ཆེད་སྒྲིག་འདི་ནང་འཛམ་གླིང་ཡོངས་རྩེ་གི་སྨོན་འདུན་ཟེར་གྱི་དེ་ཡང་མི་དཔེ་མ་སྲིད་པ་ཡག་མོ་རེད། ངོ་མ་རེད། རེད་རེད། ལགས་སོ། དེ་ནི་ཟ་ནི། འཛམ་གླིང་གི་ཡོངས་རྩེ་ན་འཆར་བའི་ཡ་ཡ་མེ་ལོང་། ང་ཡི་སེམས་ཀྱི་མ་ཕང་ན་ཡུལ་མཚོ། རེད། ཏག་ཏག་རེད། ཏག་ཏག་རེད། ཡག་ཡ། དཔེ་ཡག་ངོ་མ་ཡག་ངོ་མ་ཡག་ད་དེ་རིང་ང་ཚོས་འཛམ་གླིང་ཡོངས་རྩེ་ནས་འདི་ནས་སྤུན་ཟླ་ཚང་མ་ལ་ལོ་སར་གི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རེད་བ། བདེན་གི། ད་ངོ་མ་ལོ་སར་ལོ་སར་ཟེར་ཡོང་དུས་ཅི་འདྲ་འདྲ་དྲན་ཡོང་དུས། ད་ལོ་སར་ཟེར་ན་ད་ངོ་མ་ཞིག་དང་མ་ཆུང་ཆུང་འདྲ་ཟེར་དགོས་ཀྱི་རེད་ན། ཞ་ཡི་འདྲའི་སྐབས་ཐོག་ཏུ་ད་ལོ་སར་ད་ལོ་སར་རྒྱུ་རང་སྒུག་གི་ད་བརྩིས་ནས་དུག་ད་ཟིག་དེ་རེད། ད་ཞིག་ཨ་ཆུ་ཚང་མ་ཕལ་ཆེར་དེ་ཚོར་བ་དུ་ཆེ་རེད་ན། ངོ་མ་རེད། རེད། ངོ་མ་རེད། ད་ལོ་སར་སྐབས་ཐོག་རང་གི་ཡུལ་གི་ཉེ་རུ་ཀ་འཛོམས་སོང་ནི་ར་ས་རྒྱུ་རྣམ་པ་སྣ་ཚོགས་བཏང་ནི་ར་ད་ལོ་གཉིས་ཀ་སོང་ནི་ར་དེ་ཚོར་བ་ད་ཡ་མཚན་ཟིག་ཅིག་ག་རེད། ད་རེད། རྣམ་རྒྱལ་སྐྱིད་མཚོ་ཁྱོད་ཚོ་ལོ་སར་ལ་ཡང་ཅི་བྱེད་སྒོ་འདྲ་འདྲ་མི་འདྲ་སྤེལ་བྱེད་ཀྱི་རེད། མ་ཚད་སྤྱིར་བཏང་གི་ང་ཚོ་ཕ་ཡུལ་འདྲ་ཡང་ཚེ་ནི་ལོ་སར་གི་དེ་རྒྱས་པ་གྲངས་བཟོ་རེད། ལོ་སར་གནམ་སྒོ་གཉིས་པ། ད་29ཉིན་པ་ན་ཟས་མ་དགོས་པ་དགུ་ཐུག་ཆང་གི། ཡ་གནམ་སྒོ་གཉིས་པ་དེ་ནས་ད་ཚང་མ་ཟ་མ་ནང་ཕར་བསྒྲིགས། ནས་སོང་ནས་ཕར་བསྒྲིགས། དེ་ནས་ཚུར་འགྲོ་རེད་ད་ལ་ལ། དེ་ནས་ངེད་རང་ས་ལ་རུ་ཁག་རུ་ཁག་གི་བྲོ་བརྡུང་གླུ་ལེན་རྩེད་མོ་རྩེ་ད་གྲངས་རྒྱས་རེད། དེ་རེད། དེ་ནས་ཚེས་པ་12པ་འདྲ་ཡིན་ན་དེ་ནས་ཁྱིམ་ནང་ལ་ད་བཟའ་ཚང་སྐོར་ཟ་མ་ཟ། སྤྲོ་སྤྲོ་རྩེ་བསྡད། དེ་རེད། ཨོ་ཡ་ཀོ་རྩེ་འགྲོ་ལ། དེ་ནས་ཚེས་པ་29ཟ་ད་ངེད་རང་ས་ཐེ་ཧེ་ཛ། ཨོ་ཐེ་ཧེ་ཚེས་པ་22པ་རྩེ་ལེ་རེད། རེད། ཚེ་ཐེ་ཧེ་ད་ངས་དེ་རིང་ཁུ་དེ་བ་ཨ་ཁེ་སི་ཟེར་ནས། ཨ་སི་འདི་ན་ཡང་ཚེ་ད་ངེད་རང་ས་གྲངས་ད་ལོ་སར་གི་རྩེད་མོ་ཟེར་གི་རེད་ལེ། དེ་འདི་ནང་ད་ཆ་གྲངས་ཆེ་རེད། མདོག་གྲངས་ཞུ་འགའ་རེད་དེ་ལེ། སྔ་མ་དེ་ན་ཡང་ཚེ་མདོག་ཞུ་ཡོད་མ་རེད། ད་ཁུར་ཆུ། ཤ་ཤ་རེད་ལེ། ཤ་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 དེ་རེད་དོ་རེད་ལེ། ཨོ་ཟི་འདྲ་ཡང་ཚེ་ད་ཚང་མ་གི་སྔ་མ་ད་དེ་འོང་ཁྱེད་ཡོད་ཁྱེད་རྗེས་རྩེ། ཡ། འདྲ་མིན་སྣ་ཚོགས་རྩེ་ཚར་དང་། དེ་ནས་ཨ་འདི་ན་ཡང་ཚེ་ནི་ད་ངེད་རང་སོ་ཟེར་སྲོལ་འདྲ་ཡིན་ན་རྒྱ་དང་རྒྱ་ཡོད་ན་ཁྱིམ་ནང་དེ་གཡང་ཁུག་རེད་ཟེར་ད་རེད། གཡང་ཁུག་རེད། གཡང་ཁུག་དེ་ངས་ཁྱིམ་ནང་དར་དེ་ཡོད་ཨེ་ས་ད་ཚང་མ། ངས་གི་ན་ནི་ཁྱིམ་ནང་རྒྱ་དང་རྒྱ་ཉོས་ཟེར་གཡང་ཁུག་ཟེར་ཉོས་ཟེར། འདི་རྩེ་ལུགས་རྩེ་སྟངས་ཅི་འདྲ་རེད། རྩེ་ལུགས་རྩེ་སྟངས་འདྲ་ཡང་ཚེ་ནི་ད་ར་ར་ལུག་ལུག་རྟ་རྟ། ཨ་ཤ་འདི་རྟ་རེད། འདི་ཁྱོད་ཚོ་དེ་འདྲ་ཟེར་རེད། འདི་ངེད་རང་རྟ་ཟེར་རེད། འདི་རྟ་ཟེར་རེད། འདི་རྟ་ཟེར་རེད། འདི་རྟ་རེད། འདི་གུ་རུ་རེད། འདི་ར་རེད། ར་རེད། དེ་ལུག་རེད། འདི་ལའོ་རེད། འདི་ལ་ཁྱུང་ཟེར་རེད། ངེད་རང་། འདྲ་བཟོ་དེ་ལུག་གི་རྭ་ཅོ་ནི་དེ་ཟི་འདྲ་ད། འདི་ཁྱུང་ཟེར་རེད། འདི་ཁྱུང་ཟེར་རེད། ཁ་ཚིག་གོ་དགོས་ལ། འདི་རྒྱ་དེ་ད་ལ་ཕ་ཆེ་ཤོས་དེ་འདི་ཙམ་མ་ཚ་མདོག་ཐོག་མ་དེ་ར་ལའོ། ངེད་རང་འདི་སྐྱེ་འོ་རེད། འདི་ཕི་ཇིམ་སི་སྐྱེ་འདྲ་རེད་གོ། ད་གཙོ་བོ་དེ་འདི་རེད་དོ་རེད། དེ་ནས་བྲོ་བརྡུང་གི་གླུ་ལེན་གྱི་ད་དེ་ཟེར་མ་དགོས་པ་ཚེས་པ་གཉིས་གསུམ་ངོ་མ་རེད། ངེད་རང་འདི་ལོ་སར་སྐབས་སུ་གི་ད་ཆི་ཟེར་གི་རྩེད་མོ་དེ་གྲངས་རྒྱས་རེད། དེ་རེད་དེ་རེད་དེ་རེད། ངོ་མ་ཅིག་དེ་འདྲ་ད་ལོ་སར་ཟེར་འོང་འདི་ལ་ཉག་རོང་ས་ཆ་ལ་ཁྱད་ཆོས་གཙོ་བོ་གཅིག་དེ་ད་མགྲོན་རིགས་ཟེར་གྱི་ཡོད་རེད། ད་དཔེར་ན་ང་ཚོ་གི་གཉེན་ཉེ་ཚོ་ཕན་ཚུན་ལ་མགྲོན་རིགས་མགྲོན་ཁ་འབུལ་རྒྱུ་དེ། དེ་མ་ཚད་གྲོང་པ་གཅིག་གི་དེ་ནས་ཕན་ཚུན་ལ་མགྲོན་ཁ་འབུལ་རྒྱུ་དེ། དེ་འདྲ་བཟོ་དུས་ད་དཔེར་ན་ལོ་གཅིག་ནང་ལ་ལོ་སར་གཏོང་དུས་ད་ཚང་མ་དེ་ས་ཆ་གཅིག་ནང་འཛོམས་འོང་ལ་ར། ཕ་ཡུལ་རྩེ་འོང་ར། དེ་ནས་ཕན་ཚུན་ལ་མགྲོན་ཁ་བཟོ། གྲོང་པ་གྲོང་པ་གི་དཔེར་ན་གྲོང་པ་ཉུང་ཤས་འདྲ་ཡིན་ན་གྲོང་པ་སྤྱི་ཁ་15་མ་གཏོགས་ཡོད་མ་རེད། དེ་འདྲ་བཟོ་དུས་ཏག་ཏག་ལོ་སར་གི་ཚེས་པ་གཉིས་གསུམ་འགོ་བཟོ་ནས་ལོ་སར་ཚར་དུས་མི་ཚོ་མགྲོན་ཁ་བཟོ་རེད། ད་དཔེར་ན་གྲོང་པ་དེ་ཚོ་མང་པོ་འདྲ་ཡིན་ན་དེ་ནས་ཕལ་ཆེར་ལོ་སར་ཚར་དུས་ལ་ད་རུང་མགྲོན་ཁ་བཟོ་འགྲོ་ཤི་བ་རེད། དེ་ནས་མགྲོན་ཁ་བཟོ་དུས་ད་ཁྱིམ་ཚང་གཅིག་ནང་འགྲོ་དུས་ལ་སྒོར་བྲོ་ན་ཆང་། དེ་འདྲ་བཟོ་ནས་དགོང་མོ་མི་ཚེ་ད་ཉིན་མཚན་གསུམ་ལ་མཆོང་ན་ངོ་མ་མཆོང་རྒྱུ་ཡོད་མཁན་དེ་འདྲ་རེད། དེ་རེད། ངོ་མ་རེད། སྐོར་བྲོ་དེ་སྤྲོ་མོ་ད་རེད། ངས་རྗེས་འོ་ཆུང་དུས་འདྲ་ཅིག་ཡིན་ན་ད་ངོ་མ་ད་ལྟ་འདྲ་ཅིག་དེ་འདྲ་གི་འཚོ་བ་དེ་མ་རྩ་ཚོ་མི་རྙེད་དོ། གང་། ཆུང་དུས་འདྲ་ཅིག་ཡིན་ན་ཨ་ཉུང་ཨ་ཉུང་ཚོ་འབྲི་ཁ་ཅིག་འབད་འོང་རེད། རེད་རེད། འོ་རེད། དེ་ནས་ཞི་ལི་ཞི་ལི་ཚོ་ཅིག་འབད་འོང་རེད། ཆུང་འདྲིས་འདྲ། ཨ་ཅེ་ཨ་ཅེ་ཚོ་ཅིག་འབད་འགྲོ་རེད། རེད་རེད་རེད། དེ་ཨ་ཉུང་ཚོ་འབད་འོང་དེ་ཀ་དེ་དེ་འུ་སུ་ཀ་ར་ཉུང་ཉུང་ར། ད་ཐུག་པ་འདྲ་ཅིག་ལོང་རེད། ཐུག་པ་འདྲ་དང་ཤ་འབྲས་འདྲ་དེ་འདྲ་ལོང་རེད། དེ་སྤྲང་མཐོང་སང་ལ་མ་རེད། ད་ཀ་ར་དེ་ནང་སྤྲད་འོང་ཀྱང་ཀྱང་ད། ཀ་ར་དགོས། ཅི་ཅི་མ་སོང་གི་ས་ཀ་ར་ང་ར་སྤྲད་ཤི་ཟེར། སྤྲང་མོ་ཤི་ནི་རེད། འོང་ད་ད་དེ་ཚང་མ་ཨ་ཉུང་ཚོ་དེ་དགོས་འདུག་རེད། ཟ་བ་ཟ་ཚ་དེ་ནི་བུ་རམ་སྤྲད། ད་ངེད་ཀྱི་བུ་རམ་ཟེར་རེད། ད་ཅི་ཅི་མ་སོང་གི་ས་ང་ར་སྤྲད་ཤི་ཟེར། ཨ་ཙི་དེ་དེ་བུ་རམ་སྤྲང་མོ་སྐད་མོ་ཡིན་ཡ། རེད། ངོ་མ་རེད། ཁྱེད་དང་གནམ་སྒོ་གཉིས་པོ་ད་ལོ་གསར་ཚེས་པ་བཅས་རེད་རེད་རེད་ཙང་། གན་གྱི་ནང་ངའི་སྒོ་ཞལ་ལག་ཡོད་ད་ཉོ། རེད་འོང་། ངས་ད་དེ་འདྲ་ཟེར་རེད་ངོ་མ། ད་དེ་སྐབས་སུ་གི་དེ་འདྲ་མ་ཚ་ཨུ་ཟུ་ད་ལྟ་གི་ཨ་ཉུང་ནང་ཡིན་ན་གོ་དེ་འདྲ་མ་ཚ་ཚོང་ནང་ཡོད་ས་མ་རེད། ད་ངི་ད་ལྟ་ཁོ་ཚོ་འཚོ་བ་ཆ་རྐྱེན་བཟང་ཚར་ཆ་རྐྱེན་བཟང་ཚར་ད་ན་ངོ་མ། དེ་ཡིན་སང་སང་ཅིམ་སི་ཡོད་མ་ར། མེད་ངོ་མ། ད་ལྟ་ཅི་ཚེ་དེ་ན་མ་ཚ་ཡོང་རྒྱུ་མང་གི་ལེ། ངོ་མ། ད་ཆུང་དུས་གི་འཚོ་བ་དེ་མཚམས་མཚམས་ལ་དཔེར་ན་ལི་སྐད་འདྲ་ཡིན་ན་རྡོ་བྲོ་ཡིན་ན་དེ་ཚོ་དཔེར་ན་བྲོ་ཅིག་མཆོང་བྱུང་ན་ཡང་མིན་ན་དེ་སྐོར་བྲོ་དེ་སྣ་གི་གི་གོ་བྱུང་ན། ད་ལོ་གསར་གི་འཚོ་བ་འདྲ་དེ་ཡོང་ཡོང་ད་སེམས་ནང་རེད་རེད་རེད། ངོ་མ། དཔེར་ན་ང་ཚོ་ཕ་ཡུལ་ངས་ཁྱོད་ཉོ་ར་སྐོར་བྲོ་ཅིག་མཆོང་། ངོ་མ་མཆོང་རེད། དེ་རིང་ནང་ལ་སྐར་མ་ཡ་ཉི་མ་སེར་པོ་ཤར་ནས་ཤར་ཟེར་དེ་འདྲ་ཟེར་ནས་དེ་ནས་འགོ་བཙུགས་ནས་མཆོང་རེད། དེ་ཡ་འདི་ང་ཡག་མོ་བསྐུར་རེད། གཅིག་བསྐུར་དུ་ལྷ་ཉོ་རང་གི་སྐོར་བྲོ་རེད། ང་ཡག་མོ་དུ་བསྐུར་མི་ཤེས། ང་སྔ་མ་ཆུང་ཆུང་ལ་ཆེན་པོ་ཚོ་གི་རྗེས་ལ་ཆུང་ཆུང་ཚོ་གྲུ་མོ་འགྲོ་ད་ད། དེ་ཡིན་གྱི་མིན་གྱི་འགྲོ་དགོས་རེད་ཟེར། ཆུང་མ་ཤེས་ན་གཏོང་རྟ་དེ་ཚོ་ཡག་མོ་མ་ཤེས་ན། མདའ་ལ་འགྲོ་ད་ལ་རེད། ད་ལྟ་འོང་དུས་ད་དེ་ཡང་ང་ཚོ་གི་སྐོར་བྲོ་གི་ཆེན་པོ་ཚོ་གི་ད་ཆུང་ཆུང་ཚོ་ལ་ལྷ་རྒྱུན་འདྲ་རྒྱུན་འཛིན་གི་དེ་གི་འགྲོ་ལུགས་འདྲ་ཅིག་ཡིན་ས་རེད། དེ་རེད། ཆུང་དུ་སྤྲོ་མོ་ཤེས་མ་མྱོང་། འདི་འདྲ་ཟེར་རེད། དེ་རིང་ནང་ལ་སྐར་མ་ཡ། འོ་ཉི་མ་སེར་པོ་ལ་ཤར་ནས་ཤར། སོ་ཉི་མ་སེར་པོ་ལ་ཤར་ནས་ཤར། དེ་འདྲ་བཟོ་དལ་མོ་འདྲ་ཡོད་རེད། ད་རུ་ད་མགྱོགས་པ་འདྲ་ཡོད་རེད། དཔེར་ན་ཉི་མ་ལ་ཤར་ལོང་ཤར་དུ་ཉི་མ་ཤར་ལེ་འོ། སེ་བཟོ་ཁ་ལ་ཤར་ཨ་ཅི་ཡ་ཉི་མ་ལ་སོང་སོང་། སེ་བཟོ་ཁ་ལ་ཤར་ཨ་ཅི་ཡ་ཉི་མ་ལ་སོང་སོང་། སེ་བཟོ་སེ་ཅི་གོང་ལ་དུ་ཟླ་བ་ཟེར་དེ་འདྲ་ཟེར་འགྲོ་སོང་། མགྱོགས་པ་འདྲ་ཡོད། ཇེ་མགྱོགས་ཇེ་མགྱོགས་ཇེ་མགྱོགས། ཇེ་མགྱོགས་ཇེ་མགྱོགས། ད་ཕལ་ཆེར་རྗེས་མ་ལ་བཀྲ་ཤིས་རྒྱ་དེ་ལ་བཀྲ་ཤིས་ཤོག་མེ་ལོང་ཤོག་དགུང་ཨ་མི་མ་རེད། དེ་ཡོང་དེ་ངས་གྲོང་ཁོ་མྱོང་། ཨ་མྱོང་། དེ་འདྲ་བཟོ་ནས་ཉོ་རོགས་སྐོར་བྲོ་རེད། དེ་གོང་དེ་ཕལ་ཆེར་མཇུག་དེ་ལ་རེད། ད་དེ་རིང་སྤྲོ་པོ་སྤྲོ་མོ་ཅིག་རྒྱག་མ་ཐུབ་ཡ་ཟེར་དེ་ཕལ་ཆེར་ཅི་ཁ་འདྲ་ཅིག་རྒྱག་ནས་བཞག་པ་རེད། དེ་ནས་དཔེར་ན་ང་ཚོ་གི་དུས་རྒྱུན་ལ་མཉམ་འཛོམས་ཞུ་ནས་ད་རྫོང་གཅིག་གི་མཉམ་དུ་འཁྲབ་སྟོན་བཟོ་དུས་དུས་ཚོད་དེ་ཚད་འཛིན་འདྲ་བཟོ་དུས་ཕལ་ཆེར་སྤྲོ་པོ་ཅི་འདྲ་ཅིག་རྒྱག་ན་ད་རེད་བ་ཅི་རེད། རེད་དེ་ད་གྲོང་པ་གྲོང་པ་མཉམ་འཛོམས་བཟོ་དུས་ངོ་མ་དགོང་མོ་ལ་ཆུ་ཚོད་དང་པོ་གཉིས་པ་ལ་ད་རུང་མཆོང་ནས་བསྡད་ལ་རེད། ང་ཚོ་དེ་སྤྲོ་མོ་ཧ་གོ་མ་རེད་ལེ། དེ་འདྲ་བཟོ་དུས་ད་ང་ཚོ་གི་སྐོར་བྲོ་གི་གླུ་སྐད་ཡིན་ན་འདྲ། དེ་ནས་སྐོར་བྲོ་དེ་མཆོང་འོང་དུས་ལ་ད་ཕལ་ཆེར་ལོ་གསར་དེ་ཤར་རྒྱུ་གི་བྲོ་བ་འདྲ་དེ་སྣང་བ་འདྲ་དེ་ཤར་འོང་དེ་འདྲ་རེད། རིག་འཛིན་ད་རེས་ལོ་གསར་སྤྲོ་ཚོགས་ཐོག་ལ་གླུ་ལེན་རྒྱུ་དེ་གྲ་སྒྲིག་སྤྲོ་མོ་བཟོས་ཡོད་བསམ་གི། དེ་མ་ཚད་ངོ་མ་ཁོ་རང་གི་འདི་གཟུགས་པོ་སྦྱོང་བརྡར་བཟོ་རྒྱུ་ལོ་གསར་སྤྲོ་ཚོགས་ཀྱི་ཆེད་དུ་ཡིན་ས་རེད་གོ། ཨ་ཆོ་ལོ་གསར་དགོང་ཚོགས་ལ་ཁ་བླངས་ནོ་གི་གླུ་འདི་ལྟ་བུ་མཚོན་གྱི་ན་དགའ་སྐྱིད་འཛོམས་པའི་ཉི་མ། ད་ང་ཆེད་སྒྲིག་ནང་གི་གླུ་ཟིག་ཡིན་མོ། རེད། དགའ་སྐྱིད་འཛོམས་པའི་ཉི་མ། དགའ་སྐྱིད་འཛོམས་པའི་ཉི་མ་ཟེར་གོ་ནོ་འདི། ལོ་གསར་གི་སྐབས་ཐོག་འདི་ད་ལྟ་ག་ན་ནོ་ཉེར་ཀ་ར་ཚང་མ་རང་གི་ཕ་མ་གི་རྩ་ཡོང་ངེ་ན་མཉམ་དུ་ལོ་གསར་ཡེ་ད་ནི་ལོ་གཅིག་ག་སྨོན་ལམ་ཡག་པ་ཟིག་བཏབ། ད་ནི་ཡང་རིམ་གྱིས་སྨོན་ལམ་དུ་མངོན་འགྱུར་ཡོང་རྒྱུ་ཆེད་ལ་རང་གི་འབད་པ་ཡེ་ད་རྒྱུན་འཁྱོངས་ཡེ་ད་གི་འཇོག་གོ་ག། དེ་རེད། ད་ནང་ན་གཙོ་བོ་རྟེན་འབྲེལ་གི་ཁ་གཡང་ར་སྨོན་ཚིག་མང་ང་ཟིག་བརྗོད་གོ་ནི་རེད་མོ། དེ་རེད། དེ་རིང་ང་ཚོ་འཛོམས་སོང་། གནམ་ལ་ཉི་ཟླ་དཀར་གསུམ། ས་ལ་བཀྲ་ཤིས་དཔལ་འཛོམས། འཛོམས་སམ་རྟེན་འབྲེལ་ཡིན་སོང་། ཡེ་ཞང་ཡ་རི་ལིན། ཁྱོད་ཆང་ཞབས་ཏོག་ཇོ་ཤོ། སྣང་བ་ལ་ལ་གྲོང་ཤོ། སེམས་འབར་སྐྱིད་ལ་དཀར་ཤོ། ད་ཁྱོད་བོད་ལ་རྟེན་འབྲེལ་གི་བདག་པོ་ཟེར་ག་ཡིན་ན། དེ་རེད། ལོ་གཅིག་གི་ནང་ད་འདི་གི་ ལོ་ཚིགས་ཀྱི་ཚེས་1་གི་ཉི་མ་འདི་འདི་མོ་རྟེན་འབྲེལ་སྨོན་ལམ་ཡག་པ་ཟིག་བརྒྱབ་བཏང་ངས་སྨོན་ལམ་དེར་ཀ་ཚང་མ་མངོན་འགྱུར་ཡོང་རྒྱུ་ཆེད་ལ་ཡང་མི་སོ་སོ་གི་རང་རང་གི་འཚོ་བ་ར་ཕུགས་བསམ་གི་ཆེད་ལ་ཡང་འབད་བརྩོན་ཡིན། མུ་མཐུད་ནས་རེད། དེ་གི་དེ་མོ་རེ་བ་དང་ཡིད་ཆེས་མང་པོ་ཅིག་ཨོ་ལེ་ཨོ་ལེ། ད་ཡ་ན་རྒྱ་ཆེན་ཚོ་ལ་ཤེས་བོང་ང་ཅིག་གཏོང་ཤི་འདུག་སོ་རོགས་པ་ཚོ་ལ། ཨ་ལ། ཅུང་ཟད་ལ་ངས་ད་དེ་རིང་འདི་ནས་ཤི་མོ་སྦྲུལ་ལོ་ལ་རྣམ་པ་ལྷན་རྒྱས་ལ་ད་ཚང་མ་ཆ་རྒྱུས་ཡོད་པའི་གི་དམངས་ཁྲོད་གཞས་ཟིག་རྣམ་པ་ལྷན་རྒྱས་ལ་མཆོད་པ་ཞིག་ཕུལ་གྱི་ཡིན། དེ་ནས་ཚང་མ་ལོ་གསར་ལ་བཀྲ་ཤིས་པ་དང་དོན་འགྲུབ་པ། ལུས་བདེ་སེམས་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། ལགས་སེ། གྲོགས་མོ་རིན་ཆེན་སྒང་ཁྱོད་ཀྱི་གདོང་ལ་ཚེ་ཨ། དེ་ད་ཆ་རྐྱེན་སྤྲང་བོ་ཡོད་རེད་གི་སྒྲ་སྙན་སྒྲོམ་འདུག་ཚང་མ། གྲོགས་མོ་རིན་ཆེན་སྒང་ལ་འཐེན་མཁན་མི་ཞིག་བྱུང་ན། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིད་ཆུང་བསྐུར་ཡོད། ལ་འོག་ན་ལྷ་སྲས་ཤོག་ལ། གསུང་ལ་སྙན་པའི་གཞས་ཆུང་ཇོ་མོ་གསུང་སྐད་སྙན་པ་ལ། སང་ཤིང་ནང་ཤིང་ཡང་ཅི་ནང་ལ་ནི་ཚུད་སོང་། ཡང་ཅི་ནང་ལ་ནི་ཚུད་སོང་། ལ་ག་རེ་གནང་མཁན་ཡིན་པ། ལ་ཆོས་ཆང་ཆང་མཁན་ཡིན་པའི་ནོར་འཛིན་ས་སྒྲོན། ཡང་ཅི་ནང་ལ་ནི་ཚུད་སོང་། ཡང་ཅི་ནང་ལ་ནི་ཚུད་སོང་། ཡ་ལ་བཀྲ་ཤིས་ཤོག་ཨ་ལ་རྫི་མ་བཀྲ་ཤིས་ཤོག་ཡོད་མ་རེད་ད། རྫི་མ་རྫི་མ། ལོ་གསར་བཀྲ་ཤིས་བདེ་ལེགས་ཇོ་ལེ་འོང་ས་འགོད་ཟེར་ལེ། གྲོགས་མོ་ཉལ་ཐུབ་མ། ད་སོང་གྲོགས་མོ་རིན་ཆེན་སྒང་ལ་ཡིན་ནའང་འདྲ། སྔས་མ་ཁྱོད་རང་གི་ལན་གྱི་སྒྲོལ་མ་ལྷ་ཁང་ཟེར་རེད། ད་ཚོ་ཚང་མ་འདྲ་བྱས་ན་ལྷ་ས་ཕྱོགས་ཀྱི་དམངས་གཞས་རེད་གི་རེད། རེད། དཔེ་མ་སྲིད་པ། སེམས་ནང་འོ་མོ་ཅིག་རེད་ཟེར་ཧ་ཟ་ནི་ཨ། ད་ཞིག་ལ་ཡོད་ག་ལང་ད་དེ་རིང་ཨ་ཆུ་སྔོན་མ་ཨ་ཆུ་དགའ་སྤྲོ་གླིང་ཀ་ཨ་ཆུ་བོད་ལྗོངས་ཅི་ན་སོང་རེད་ར། རྒན་དབང་ཆེན་ལྷ་མོ་རང་ཨ་ཆུ་མཉམ་དུ་གླུ་མང་ང་བཏང་ནི་རེད་ན། རེད། ང་ཆུ་ཚང་མ་གི་བཏང་ནི་རེད་མོ། རེད་རེད། རྒན་དབང་ཆེན་ལྷ་མོ་གི་ད་ཁོ་ཐག་གླུ་ཟིག་མ་བླངས་ཁ་ཟིག་ཡིན། རེད་རེད། ད་དེ་རིང་ལོ་སར་གི་མྱི་ཚང་མ་འཛོམས་འདུག་འདི་ད་ཁྱེད་ར་གླུ་ཟིག་ལེན་དགོས་རྒྱུ་རེད་ངས་བལྟས་ན། ལོ་གསར་གི་ཚེས་པ་1་ངོ་མ་ནང་མི་མཉམ་འཛོམས་གི་དུས་བཟང་འདིའི་ནང་ལ། ཚང་མ་ལ་ད་བཀྲ་ཤིས་སྨོན་ཚིག་གི་ཆེད་དུ་ལེགས་བཤད་གི་ཚུལ་དུ། གླུ་ཐུང་ཐུང་ཅིག་ལེན། ལོ་གསར་འདྲ་ཅིག་ཡིན་ན་ད་ཚང་མ་ཚོ་མཉམ་འཛོམས་བྱེད་རྒྱུ་གི་དུས་ཚོད་ཅིག་རེད། ད་མཉམ་འཛོམས་གི་དུས་ཚོད་དེ་འདྲ་ཅིག་ཡིན་ན་ཚང་མས་གི་གཅེས་སྤྲས་བཟོ་ནས། ད་ནང་མི་ལྷན་འཛོམས་ངོ་མ་དགའ་དགའ་སྤྲོ་སྤྲོ་བཟོ་ཐུབ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་འདུག་ངོ་མ་རེད། ད་ཅི་ལེན་ཤོག་ཅི་ལེན་ཤོག་ཨོ་ཡ་ཉི་མ་ངོ་མ་གྲོས་བསྟུན་གྱིས་ང་མ་བུ་ཚ་དེ་ནས་ཡང་རང་རང་སོ་སོ་འགྲོ་རེད་ལེ་རེད། བདེན་གི། ངོ་མ་ག་འགའ་དེ་འདྲའི་བསམ་བློ་གཏོང་ཕ་མ་ཚང་གི་ནང་ཡིན་ན་ཁ་པར་རྒྱག་ན་ཨ་ཁྱོད་ཚོ་ཁོམ་མ་རེད་ཤེས་མ་རེད་འོང་མ་གི་ཟེར་འདི་ཟེར་འོང་རེད་དེ། ཨ་ཡ་ད་ཁྱོད་ནང་ཕ་གཅིག་འགྲོ་དེ་ཁོ་ཚོ་གི་སྒུག་ཡོད་རྒྱུ་དེ་ཚང་ཅི་འདྲའི་ཡུན་རིང་པོ་སྒུག་ཡོད་རྒྱུ་རེད་བསམ། དེ་ཚོ་བསམ་བློ་འཁོར་འོང་དེ་ངོ་མ་སེམས་སྐྱོ་གི་པ་བདེན་གི། དེ་གི་ད་ད་རིང་འདྲ་བྱས་ན་ཚང་མ་ལྷན་འཛོམས་རེད་ཡོད་རེད། ད་ཡིན་ན་ཡང་ཡང་དུས་ཚོད་ཐུང་ཐུང་ཅིག་འགྲོ་དྲག་གི་རེད་ཨེ་རེད། ད་ནི་ངའི་གླུ་ང་ཚོ་ཕན་ཚུན་མཇལ་བའི་ཟེར་གྱི་གླུ་དེ་ཐུང་ཐུང་ཅིག་ལེན་ཨེ་རེད། ལགས་སོ། ད་དྲང་ལེན་རེད་གོ། ང་ཚོ་ཕན་ཚུན་མཇལ་བའི་དགའ་དགའ་སྤྲོ་སྤྲོ་ནང་དང་འདས་པ་མ་ཚུགས་གོང་ལ་བྲལ་བའི་དུས་ལ་སླེབས་སོང་། སེམས་ནང་གི་གཞས་ཤིག་བཏང་ཡོད། དགའ་བའི་ཐལ་མོ་རྡེབ་བྱུང་། ང་ཚོ་ཕན་ཚུན་མཇལ་བའི་དགའ་དགའ་སྤྲོ་སྤྲོ་ནང་དང་། རེད། ད་ཨ་ཅེ་གི་གླུ་སྐད་དེ་ཉན་འོང་དུས་ངོ་མ་ཕ་ཡུལ་དྲན་མཁན་འདྲ་ཅིག་རེད་ལེ། རེད་ངོ་མ། ད་ང་ཚོ་ངོ་མ་མྱི་རྒས་ན་ཡུལ་དྲན། ཞ་རྒས་ན་ཚོང་དྲན་ཟེར་ར། ད་ཨ་ཅེ་ཡོ་རྒས་ཤོས་ཟེར་དང་ང་ཡོ་རྒས་རྒས་གི་ནོམ་པ་འདྲ་ཡོད་ས་རེད། ང་རང་ངོ་མ་གླུ་སྐད་དེ་གོ་དུས་ད་ཕ་ཡུལ་དྲན་འོང་མཁན་འདྲ་ཅིག་རེད་གོ། ངོ་མ་ཟེར་ལེ། ད་ང་ཚོ་དཔེར་ན་རྣམ་རྒྱལ་ཆོས་མཚོ་འདྲ་ཡིན་ན། ང་རང་ཐེངས་དང་པོ་ཁོ་གི་གླུ་སྐད་གོ་དུས་དེ། ད་སྒྲོལ་མ་ལྷ་ཁང་ཟེར་གྱི་གླུ་སྐད་དེ། ལགས་སེ། དེ་ངོ་མ་སྤྲོ་མོ་ཉན་ད། ལགས་སོ། ནི་ད་ང་ཚོ་དེ་རིང་གི་མཇུག་དེ་ལ་དེ་ང་ཚོ་མཉམ་དུ་དེ་ཅིག་ལེན་ན་ཨ་ཅེ་ལེན་ཤེས་པ་ཨ་རེད། སྒྲོལ་མ་ལྷ་ཁང་ལེན་ཟེར་ལེ། ངས་ལེན་མི་ཤེས། ཤེས་ཤེས་ལེན་ཤེས། ལགས་སེ། ཡ་དེ་ནས་ངས་འགོ་བཙུགས་ཡོང་རེད། ལགས་སེ། ཤོག་སེར་གཅིག་པའི་སྒྲོལ་མ་ལྷ་ཁང་ལ། ཁྱིམ་དེ་ལ་ནི་ཤིང་སྣ་འཛོམས་པ། ཤིང་ཆུང་གསུམ་གྱི་ཉེན་པ། ཤིང་ཆུང་གསུམ་གྱི་ཉེན་པ་ལ། ཨ་ཁྲུ་ལྷ་